ད་ད་ལྟའི་གནས་སྟངས་དུ་བལྟས་བསྡད་པ་ཡིན་ན་བཟོ་ལས་ཀྱི་ལས་ཀ་ཆུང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 ་ཏོག་ཙམ་ཡོད་མ་གཏོགས་ད་གདན་དང་སྤུན་ཏོག་ཁེ་བཟོ་རུ་དེ་འདྲ་ཏོག་ཙམ་ཡོད་མ་གཏོགས་ཅིག་གི་གཞན་པ་ད་བཟོ་གྲྭ་རང་གི་ཡོང་འབབ་ཀྱི་ཐོག་ནས་ཁྱེད་རང་ཚང་མ་ལོ་འཚོ་བ་བསྟེན་ཡ་དེ་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་ཨ། གདན་བཟོ་ཡ་དང་འཐག་ཡ་མ་གཏོགས་ཅིག་གི་མི་འདུག་བ་ནི། གཞན་པ་ལས་ཀ་ཞེ་དྲག་འདི་གཅིག་པོ་གི་ཡོང་འབབ་ཁྱེད་རང་ཚང་མ་ལོ་འཚོ་རྟེན་དེ་ཁག་པོ་ཆགས་ཀྱི་རེད་བ། ཨ་ནི་ཡང་ཁང་པ་ཚོ་ཡིན་པ་ཡིན་ནའི་ད་དེང་སང་སྤུ་གུ་ཚོ་ཕྱི་ལོགས་ལ་བསྡད་ཡོད་རེད། ཨ་ནི་ཡང་བཟོ་བཅོས་རྒྱབ་བཅུག་ནས་འགྲིག་གི་ཡོད་རེད་བ། ད་ཁོ་བསྡད་ཤུལ་རིང་ག་ལ་ཁོ་ད་རྒན་གོག་ཆགས་ཚར་རེད་དེ་མ་ཤི་བར་དུ་ཅིག་གི་ཏོག་ཙམ་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་བསྡད་བཅུག་པ་ཡིན་ན་ཐབས་སྐྱོ་པོ་འདུག་བྱས་ནས་བསྡད་བསྡད་པ་ལ་མི་ལ་ངོ་ཚ། ཨ་ནི་བསྡད་མཁན་ཚོ་ཡིན་ནའི་སེམས་པ་སྐྱོ་པོ་བྱས། ང་དེ་སླེབས་ཡོང་དུས་ཁྱེད་ཚོ་ག་དུས་ཡིན་ནའི་མིག་ཆུ་འདྲ་ཞིག་བཏང་ཡོང་གི་འདུག་བ། དེ་ཚོ་བྱེད་དུས་ཚང་མ་ང་ཚོས་སྐྱིད་པོ་མི་འདུག་འདུག་བ། ཡོང་དུས་ཅིག་འདུག་མཐོང་དུས་ཚང་མ་ལ་ཡ། སྔོན་མ་ཡག་པོ་ཞེ་དྲག་ཆགས། ད་བར་ལམ་ཕྱིན་ནས་རྦད་དེ་གོད་ཆག་ཟུར་ཞེ་པོ་ཉམས་རྒུད་ཞེ་པོ་ཕྱིན་འདུག་བ། དེ་ཡིན་དུས་ཚང་མ་ལ་ཡ་སྐྱིད་པོ་མི་འདུག་ཨ་ནི་ཅིག་བྱས་པ་ལ་ནི་ཚང་མ་ལོ་མཉམ་རུབ་བྱས་ནས་བྱ་དགོས་རེད་མ་གཏོགས། ཨ་ནི་ཁྱེད་རང་ཚོ་ཡིན་པ་ཡིན་ནའི་མི་སོ་སོའི་བསམ་ཚུལ་ཡོད་པ་དེ་གསུངས་ན་འགྲིག་གི་རེད། རྩོད་པ་རྒྱག་དགོས་མ་རེད། ད་ང་ཚོ་དམངས་གཙོ་རེད་བ། དམངས་གཙོ་ཡིན་དུས་ཚང་མ་ལ་བསམ་ཚུལ་གསུངས་ན་འགྲིག་གི་རེད། གསུང་ཆོག་གི་རེད། ཨ་ནི་སེ་སྐུ་ཞབས་རེད་ཟེར་ནས་ཡང་ཞུ་མ་ཆོག་པ་དེ་འདྲ་གང་ཡང་མ་རེད། སེ་སྐུ་ཞབས་ཡིན་ནའི་མི་དེ་འགན་འཛིན་ལྷན་ཚོགས་ནང་ཞུ་ཡས་དེ་མི་ད་གཙོ་བོ་ཁོང་རྒྱ་ལོ་དོན་གྲུབ་དང་ཨ་ནི་དེ་ཚོ་ཨ་མ་ལགས་ཀྱིས་ད་གཙོ་བོ་གཟིགས་པ་རེད་བ། འདུག་བཞིན་གཟིགས་པ་རེད། སེ་སྐུ་ཞབས་ཀྱིས་འགན་འཛིན་ལྷན་ཚོགས་ནང་ཞུ་ཡས་དེ་དེའི་གི་བདེ་སྡུག་ཆེད་དུ་དང་འདི་ཡར་རྒྱས་བཏང་ཡག་གི་ཆེད་དུ་ཞུ་གི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་སྡུག་པོ་བཏང་ཡག་ཆེད་དུ་ཞུ་གི་ཡོད་མ་རེད་པ། དེ་ཡིན་དུས་ཚང་མ་ལ་ཡ། ད་ད་ལྟ་བར་དུ་མང་པོ་ཅིག་ནི་ཁྱེད་རང་ཚོ་སོ་སོ་སོ་རང་སྲོག་ཡིན་ཟེར་ཐབས་བྱས་གཞན་པ་ལ་བརྟེན་མ་དགོས་ཡ། འབད་བརྩོན་མང་པོ་བྱས་པ་རེད། ད་དུས་ཚོད་ཀྱི་འགྱུར་བ་འགྲོ་གི་ཡོད་རེད། མིའི་ལོ་རྒས་འགྲོ་གི་ཡོད་རེད། དེ་ཡིན་དུས་གནས་སྟངས་འགྱུར་བ་ལ་དཔག་པའི་གི་ཨ་ནི་ཐག་གཅོད་ཚོས་ཁྱེད་རང་ཚོ་ངོས་ནས་བསམ་ཚུལ་བཏོན། ཨ་ནི་འགན་འཛིན་ལྷན་ཚོགས་ནང་ལོགས་ལ་གོ་བསྡུར་ཡག་པོ་བྱེད་གནང་། ཨ་ནི་འགན་འཛིན་ལྷན་ཚོགས་ནང་ལ་ཨ་ནི་དང་པོ་སུ་གཅིག་ལ་གསལ་པོ་བཅད་མི་འདུག་ད་མ་འོངས་པ་ག་རེ་ཆགས་ཀྱི་རེད་ཟེར་ཡ་དེ། བཟོ་གྲྭ་ག་རེ་ཆགས་ཀྱི་རེད། མི་ཚོ་ག་རེ་ཆགས་ཀྱི་རེད་ཟེར་ཡ་དེ་གསལ་པོ་བཅད་མི་འདུག་བ། དེ་གསལ་པོ་ཅིག་བཟོས་གནང་ན། དམིགས་ཡུལ་ཚོ་ནང་ལོགས་ལ་ཡ་གསལ་པོ་ཅིག་བཟོས། འདི་གསལ་པོ་བཟོས་པ་ཡིན་ན་ལས་ཀ་བྱེད་ཡ་གཞན་པ་ཚོ་རང་བཞིན་གསལ་པོ་ཆགས་ཡོང་གི་རེད། ཨ་ནི་འཛིན་སྐྱོང་གི་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་ད་ཡིན་གཅིག་མིན་གཅིག་རྒན་གོག་རྐྱང་རྐྱང་ཅིག་གིས་འགན་འཁྱེར་དགོས་ཀྱི་ཡོད་མ་རེད། ད་ཡོང་འབབ་ཀྱི་གནས་སྟངས་ལ་དཔག་པའི་གི་འདུག་བྱས་བསྡད་བསྡད་ཡོད་ན། དེ་འདྲའི་བྱས་བསྡད་བསྡད་པ་ཡིན་ན་འདུག་སེ་རང་ལྷག་བསྡད་ཀྱི་རེད་བ། འཛིན་སྐྱོང་ཡར་རྒྱས་གཏང་དགོས་ཀྱི་ཡོད་པ་ཡིན་ན་འགན་འཛིན་ལྷན་ཚོགས་གནང་། ཨ་ནི་ཡང་ལས་བྱེད་ལོ་ཆུང་བ་དེ་འདྲ་བཞག་ཐུབ་ཀྱི་འདུག་མི་འདུག་ཏོག་ཙམ་བསམ་བློ་བཏང་ཡ་དང་ཅིག་འདུག་བ། ཅིག་ཇུས་བཏོན་ཐུབ་མཁན་དང་ཡར་མར་རྒྱུག་ཐུབ་མཁན་དང་རོགས་ཚོགས་ལ་འབྲེལ་བ་བྱེད་ཐུབ་མཁན་དང་ཚོང་ལས་ཏོག་ཙམ་ལྟ་ཐུབ་མཁན་འདྲ་པོ་དེ་འདྲའི་ལས་བྱེད་དེ་འདྲ་གཅིག་གཉིས་ཤིག་གླ་ཆ་ཡག་པོ་ཅིག་སྤྲད་ཐུབ་ན་ལས་བྱེད་རག་གི་རེད་བ། གླ་ཆ་ཡག་པོ་མ་སྤྲད་ན་ལས་བྱེད་རག་གི་མ་རེད། ད་དེང་སང་ང་ཚོ་དེ་དགོན་པ་གྲྭ་ཚང་ནང་བཞིན་མ་རེད་ད། དགོན་པ་གྲྭ་ཚང་དེ་བ་ཡིན་ན་ནི་མི་ཚང་མ་ལོ་ཆོས་པ་རེད། དེ་ཡིན་དུས་ཚང་མ་ཡིན་གཅིག་མིན་གཅིག་གླ་ཆ་ཆེན་པོ་དེ་འདྲ་དགོས་ཀྱི་ཡོད་མ་རེད། དགོན་པ་ལ་ཞབས་ཞུ་བྱས་ནི་འགྲིག་འགྲོ་གི་ཡོད་རེད། ད་དེ་བ་ཡིན་པ་ཡིན་ན་ད་མི་ཚང་མ་ལོ་སོ་སོ་སོ་གི་འཚོ་བ་དང་མདུན་ལམ་གྱི་བསམ་བློ་བཏང་དགོས་ཀྱི་འདུག་བ། སྔོན་མ་ཐོག་མ་ང་ཚོ་བོད་ནས་ཚུར་སླེབས་དུས་ཙམ་པ་ད་བསམ་བློ་བཏང་སྟངས་དེ་གཅིག་ཡོད་རེད། ད་ད་ལྟའི་སྤྱི་ཚོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་དུས་ཙམ་པ་ལ་ཨ་ནི་གནས་སྟངས་ཁག་ཁག་ཆགས་པ་རེད་བ། དེ་གཞིར་བཟུང་བྱས་བྱས་ང་ཚོ་ལས་ཀ་བྱེད་སྟངས་ཚོ་ཏག་ཏག་བྱས་འགྲོ་མ་ཐུབ་པ་འདྲ་བོ་བྱས་ན་ཨ་ནི་གཞུག་མ་ཡང་ཨ་ཁ་ཟེར་ཡ་བཟོ་འདྲ་ཞིག་གནས་ཚུལ་མ་གོ་ཡ་དེ་འདྲའི་བྱུང་མ་བསྡད་པ་ཡིན་ན་ཨ་ནི་ཞབས་འདྲེན་ཞུ་ཡ་ཆགས་འགྲོ་གི་རེད་བ། དེ་ཚོ་མ་གོ་བ་བྱས། མི་མང་གིས་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་སྡུག་པོ་སྡུག་པོ་དེ་འདྲ་མ་བྱུང་སྔོན་ནས་ཨ་ནི་འགན་འཁྱེར་མཁན་ཚོས་བསམ་བཏང་བྱས་འགྲོ་ལུགས་འགྲོ་སྟངས་ཚོ་ཡག་པོ་བྱས་ནས་བཟོས། ད་ལོ་ཡར་སླེབས་ཨ་ནི་སོ་སོས་མ་འཇོན་མི་གཞན་པ་གིས་ལས་ཀ་བྱས་དེ་གོ་སྐབས་མ་བྱུང་ན་ཨ་ནི་ཡར་རྒྱས་འགྲོ་ཡའི་ལམ་ཁ་ཅིག་ཡོད་མ་རེད་ད། ཡར་རྒྱས་འགྲོ་ཡའི་ལམ་ཁ་ཡོད་མ་རེད། དུས་ཀྱི་འགྱུར་བ་འགྲོ་གི་ཡོད་རེད། མི་སུ་སླེབས་པ་ཡིན་ནའི་ད་ཁྱེད་རང་ཚོ་རྒན་པ་རྒན་པ་ཚོ་ད་མི་ད་དུས་ཚོད་སྟོང་པ་རང་ལྷག་བྱས་སྤུན་ཏོག་འདྲ་འཐག་སྤུན་ཏོག་འདྲ་ཁྱེར་གདན་འདྲ་འཐག་ཅིག་བྱེད་ཀྱི་ཡོད་ན་མ་གཏོགས་ཅིག་གི་གཞན་པ་ད་ལོ་མཐོན་པོ་སླེབས་དུས་ཙམ་པ་ལ་རྒས་ཡོལ་འགྲོ་བྱས་ལྷོད་ལྷོད་འདྲ་ཞིག་བསྡད་དགོས་ཡ་དུས་ཚོད་འདྲ་བོ་ཞིག་རེད་བ། ཁོ་རང་གཉིས་ཀའི་ཡོད་མ་རེད། ད་ཁོ་རང་གཉིས་ད་ལྟ་ལས་ཀ་བྱས་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ཚང་མ་ལ་བསམ་བློ་བཏང་རེད་བ། ཚང་མ་ལ་བསམ་བློ་བཏང་བྱས། ཨ་ནི་ཅིག་བྱས་པ་ཡིན་ན་དེ་ནས་ང་ཚོ་ལ་འཆར་གཞི་ཅིག་སྤྲད་པ་ཡིན་ན་ང་ཚོ་གིས་ཅིག་ག་འདྲ་བྱེད་དགོས་འདུག་ཅིག་ལྟ་ཆོག་གི་རེད། ད་ལྟ་2025-26ལ་ཡང་བསྐྱར་འབུམ་30རེད། འབུམ་30གི་ལས་གཞི་ཅིག་ཡོད་རེད། ད་ད་ལྟ་འབུམ་25ཅིག་དང་14ཅིག་གི་ཁྱེད་རང་ཚོ་ལྕགས་ཤོག་བཀག་ཡ་དང་། ཨ་ནི་དེ་བ་ཅིག་གསང་སྤྱོད་དང་དེ་ཚོ་ནི་གསང་སྤྱོད་ཚོའི་བཟོ་ས་ལས་སླ་པོ་མི་འདུག་ཚང་མ་ལོ་འདོད་པ་ཁེངས་པ་ཚོ་ནི་ཡོང་ཡ་དཔེ་ཁག་པོ་རེད་ཤག་ཨ་ནི་འཆར་གཞི་རྒྱ་ཆེ་ཡ་འགྲོ་རྒྱུ་བྱུང་ན་ཨ་ནི་རིམ་པས་རིམ་པས་འགྲོ་བྱེད་ཀྱི་ཡོད། གཅིག་གཅིག་གཅིག་བྱས་ཚར་བྱས་འགྲོ་ཡ་ཡོད་རེད། ད་ད་ལྟ་ཚང་མ་ག་བ་ག་ས་ལ་ཡ་ཐ་རེ་ཐོ་རེ་ཐོ་རེ་སོ་རེ་བྱས་ལག་པ་འཆང་ཡང་གཞུང་མ་འདི་འདི་ཕན་ཐོགས་ཀྱི་མི་འདུག་གཅིག་བྱས་ན་དེའི་མཉམ་དུ་གཏོར་དགོས་ཡ་ས་རུ་ཆགས་འགྲོ་གི་རེད་བ། འོ་དེ་ཚོ་ལ་ཏོག་ཙམ་ཅིག་རྣམ་པ་ཚོས་འགན་བཞེས་མཁན་ཚོས་དགོངས་པ་ཡག་པོ་བཞེས་ན། དེ་ལ་ཞུགས་མཁན་ཚོ་ཡིན་པ་ཡིན་ནའི་དགོངས་པ་བཞེས། ཕྱི་ལོགས་དེ་བ་ལ་སྐད་ཆ་འདྲ་མི་འདྲ་དེ་འདྲ་གོ་ཡོང་དུས་ཙམ་པ་ལ་ཡང་བློ་བདེ་པོ་མི་འདུག་དེ་ཚོ་སྐད་ཆ་དེ་ངས་གོ་བ་ནང་བཞིན་ཅིག་གིས་གཞན་པ་མང་པོ་གོ་གི་རེད་བ། ཨ་ནི་དངོས་ཡོད་ག་ཚོད་ཡིན་མིན་དེ་ད་ཁྱེད་རང་ཚོ་དེ་བསྡད་མཁན་ཚོས་ཤེས་ཀྱི་ཡོད་རེད། དེ་ལས་ཁག་ཡོད་མ་རེད། མི་ད་ག་དངུལ་གནམ་ནས་བབས་ཡ་ཡོད་མ་རེད། ས་ནས་བརྐོ་ཡ་ནས་ཡོད་མ་རེད། དཀའ་ལས་བརྒྱབ་ནས་ཡོང་དགོས་ཀྱི་ཡོད་རེད། བྱས་ཙང་ཡང་འདི་ལ་བྱེད་སྟངས་ཅིག་ཡོད་རེད་བ། བྱེད་སྟངས་ཅིག་ཡོད་རེད། འདུག་ཟེར། ད་ད་ལྟ་འདུག་བལྟས་བསྡད་པ་ཡིན་ན་ད་དེ་བཟོ་གྲྭ་འདི་རྒན་གསོ་ཁང་ཆགས་པའི་བཟོ་རེད་ཤག་རྒན་གསོ་ཁང་གཅིག་པོ་ཡིན་ན་ནི་ཡང་ང་ཚོ་ལྟ་དགོས་ན་སྡུག་བདེ་པོ་རེད་ཤག་བ། དེ་མིན་པའི་བཟོ་རེད་ཤག་བྱས་ཙང་ཨ་ནི་ང་ཚོ་ང་ཚོའི་བྱེད་སྟངས་མ་ཤེས་པ་རེད་འདུག་འདི་གཅིག་དེ་ལ་རྣམ་པ་གཉིས་ཡོད་དུས་ཙམ་པ་ད་རིང་དེ་འགན་འཛིན་ལྷན་ཚོགས་ཚོགས་མི་གཉིས་ཡོད་རེད། ཨ་ནི་སྲས་སྐུ་ཞབས་དང་། སྲས་སྐུ་ཞབས་རྣམ་པ་གཉིས་བྱས། ཨ་ནི་ད་ལྟ་སྲས་སྐུ་ཞབས་ཕེབས་དུས་ཙམ་པ་འགན་འཛིན་ལྷན་ཚོགས་ཅིག་མ་ཚོགས་རང་ཚོགས་རེད། ཁ་སང་ཅིག་ཚོགས་དགོས་རེད་མ་གཏོགས་ཅིག་ཡིན་རྒྱ་གར་གཞུང་གི་ཁྲིམས་དང་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་དུས་ཙམ་པ་བཀའ་མོལ་ཡག་པོ་བྱས་གནང་། ཨ་ནི་གཞུང་མང་ཁྱེད་རང་ཚོ་གྲུབ་འབྲས་ག་རེ་ཐོན་དགོས་ནས་གཞན་པ་ང་ཚོའི་སྙན་ཞུ་དེ་འདྲ་མང་པོ་འབྱོར་ཡོང་གི་འདུག་གཅིག་བྱས་གཅིག་བྱེད་རོགས་བྱས། གཉིས་བྱས་གཅིག་དེ་སྒྲིག་འཛུགས་ཡག་པོ་ལྟ་རོགས་བྱས། སྒྲིག་འཛུགས་ཡག་པོ་ལྟ་བ་ལ་ང་ཚོ་དབང་ཚད་ཡོད་མ་རེད། བོད་མིའི་སྒྲིག་འཛུགས། བོད་མིའི་སྒྲིག་འཛུགས་དེ་འགན་འཛིན་ལྷན་ཚོགས་ནང་ལ་ཡོད་མ་རེད། ཨ་ནི་མི་ད་ག་སུ་བཀའ་བཏང་བའི་འགྲིག་མ་རེད་བ། དེ་ཡིན་དུས་ཙམ་པ་དེ་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་ཨ་ནི་དེ་སྒྲོམ་གཞི་ག་རེ་ཡོད་པ་གཞིར་བཟུང་བྱས་ནས་ཨ་ནི་ཁྱེད་རང་ཚོ་གྲོས་བྱས་ཐག་གཅོད། ཚང་མ་ལོག་ཁེ་ཕན་གྱི་ཐོག་ལ་བསམ་བློ་བཏང་། ང་ཚོ་སུ་གཅིག་མི་སྒེར་གྱི་དོན་དག་ལ་བསམ་བློ་བཏང་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་སྤྱི་པ་ལ་བསམ་བློ་བཏང་དགོས་ཀྱི་ཡོད་ན་ཨ་ནི་ཁོ་བང་སྒྲིག་ཡ་ལ་དཀའ་ངལ་གང་ཡང་མི་འདུག་བ། ད་ཡང་མ་འོངས་པ་དམིགས་ཡུལ་གཞན་པ་ཅིག་ངེས་ཅན་དེ་འདྲ་ཡོད་ན་ནི་ང་ཚོ་ཧ་གོ་མ་རེད་བ། དམིགས་ཡུལ་ངན་པ་གཞན་པ་ངེས་ཅན་དེ་འདྲ་ཡོད་པ་ཡིན་ན་ང་ཚོ་དེ་བོད་མི་སྒྲིག་འཛུགས་དངུལ་བླུགས་ནས་ཆོག་ས་གང་ཡང་མི་འདུག་བ། དེ་བསམ་བློ་བཏང་དགོས་འདུག་བ། འོ་དེ་འདྲ་ཅིག་བྱེད་ན་བསམ་སོང་། གཞན་པ་ཁྱེད་རང་ཚོ་དམིགས་བསལ་ཡང་གསུང་ཡས་དེ་འདྲ་གང་ཡང་ཡོད་པས། ད་ནང་ང་ཚོ་ཆུ་ཚོད་སྐར་མ་10་15ཞིག་འདུག་དེ་ནས་ཁ་ལག་ཟ་ནས་ང་ཚོ་སློབ་གྲྭ་ཡར་འགྲོ་བ་བསམ་བསྡད་ཡོད། གསལ་པོ་ཆགས་སོང་ངས། ངས་ཞུ་ཡས་དེ་གསལ་པོ་ཆགས་སོང་ངས། ཞུམ་དགོས་མ་རེད། ད་སུ་གཅིག་ལ་ཞུམ་དགོས་མ་རེད། རེད་བ། སོ་སོའི་བསམ་ཚུལ་ཡོད་ན་སྟོན་ཆོག་གི་རེད། ཡིན་ནའི་ལུང་བསྟན་དགོས་མ་རེད། རེད་བ། བསམ་ཚུལ་བཤད་ཆོག་གི་རེད་མ་གཏོགས་ཅིག་གིས་བསམ་ཚུལ་བཤད་མ་ཆོག་པ་དེ་འདྲ་མ་རེད། ད་བཀས་བཀོད་རྒྱུད་འཛིན་གྱི་དེ་འཛིན་སྐྱོང་དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་རྒྱ་གར་གཞུང་གི་ཁྲིམས་གཞི་བཟུང་བྱས་འགྲོ་དགོས་ཀྱི་ཡོད་དུས། དེ་བསམ་ཚུལ་ག་རེ་ཡོད་ཡིན་ནའི་བཤད་དགོས་རེད། རྒྱབ་ལོགས་ལ་མང་པོ་བཤད་ནས་ཆོག་ཡོད་མ་རེད། རྒྱབ་ལོགས་ལ་ནི་ཉན་མཁན་ཚོ་ཡིན་ནའི་ལྟག་ཁུང་ལ་ཡར་མིག་ནི་ཡོད་མ་རེད། ར་ཨམ་ཅོག་ཐེ་བ་ནི་ཡོད་མ་རེད། ཨམ་ཅོག་ལྐོག་བྱས་བཏང་བྱས་དེ་འདྲ་ནི་ཡོད་མ་རེད། དེ་ཡིན་དུས་ཙམ་པ་གང་ཞུ་ཡ་ཡོད་ནའི་ཁ་ཐུག་ཁ་ཐུག་ཞུས། ཨ་ནི་གསན་མཁན་ཚོ་ཡིན་པ་ཡིན་ནའི་ཁོང་ཁྲོ་བྱེད་དགོས་ཡ་ཡོད་མ་རེད། རེད་བ། འཐུས་ཤོར་ཕྱིན་ཡོད་ན་ཕྱིན་རེད། ད་འཐུས་ཤོར་ཕྱིན་པ་དེ་ངོས་འཛིན་བྱས་བྱས། ད་འཐུས་ཤོར་ཕྱིན་ཟེར་ནས་ད་གནས་སྟངས་ཀྱི་དབང་གིས་ཆགས་ཀྱི་ཡོད་རེད་བ། མང་པོ་ཅིག་འོ་འདུག་བྱས་ནས་ཡོང་གི་ཡོད་དུས་ད་གནས་སྟངས་དེ་ལ་འགྱུར་བ་ག་འདྲ་ཞིག་གཏང་དགོས་ཀྱི་འདུག་དེ་ཚོ་ཐབས་ཇུས་སྒྲིག་དགོས་རེད། ཐབས་ཇུས་སྒྲིག་མ་ཤེས་ན་ཨ་ནི་ཡོང་མ་རེད། ཡ། ཨ་ནི། དང་པོ་འདི་ནས་ཡོང་དུས་ཁྱོད་ཚོ་གདོང་པ་ཚང་མ་སེམས་པ་སྐྱོ་མདོག་ཁ་པོ་རེད་བྱས་ཏེ། འདིའི་པར་དེ་བ་ལ་གད་མོ་འདྲ་ཏོག་ཙམ་ཤོར་ཡ་ཡོད་ཟེར་ཞིང་། ཁྱེད་རང་ཚོ་དེ་ད་གཙོ་བོ་ངས་ད་ལྟ་ས་གནས་སོ་སོ་སོ་ལ་བཅར་བའི་སྐབས་ལ་ངས་ག་དུས་ནས་རྒན་རབས་ཚོ་གི་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། རྒན་པ་ཚོས་ད་མི་ཚེ་གཅིག་དཀའ་ལས་བརྒྱབ་པ་རེད། ཚང་མ་ལོག་དེ་ལབ་བསྡད་ཀྱི་ཡོད། སྔས་མ་བོད་ནས་ཚུར་ཡོང་དུས་རྒན་པ་མང་པོ་ཞེ་པོ་ཅིག་ལ་ཡང་སློབ་སྦྱོང་ནི་ཡོད་མ་རེད། དགོན་པ་ནང་ལ་བསྡད་བསྡད་ཡོད་ན་རེད། གཅིག་མིན་བོད་གཞུང་གི་གཞུང་ཞབས་འདྲ་བོ་དེ་འདྲ་ཡིན་ན་ནི་ད་རྩེ་སློབ་གྲྭ་དང་དེ་བ་འགྲོ་ཡ་ཡོད་རེད་མ་གཏོགས་གཞན་པ་སློབ་སྦྱོང་ཞེ་དྲག་ཡོད་མ་རེད་པ། སློབ་སྦྱོང་མེད་རེད་དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་དམ་ཚིག་གཡོ་བ་མེད་པ་བྱས། ཨ་ནི་སོ་སོ་སོའི་ལས་ཀ་དེ་ལྷག་བསམ་རྣམ་དག་བྱས་བྱས་ད་རྒན་པ་ཚོས་དཀའ་ལས་བརྒྱབ་ནས་ཨ་ནི་ང་ཚོའི་མི་རབས་དེ་གསོས་པ་རེད། དེ་མ་གཏོགས་ང་ཚོའི་མི་རབས་དེ་ཡོང་ཡ་ཡོད་མ་རེད་པ། དེ་ཡིན་དུས་ངས་ག་དུས་ཡིན་ནའི་ཨ་ནི་རྒན་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞེས་ནས་ཞུ་བ་བཅར་གྱི་ཡོད་པའི་སྐད་ཆ་རེད། ཨ་ནི་མང་པོ་ཅིག་ད་ཞུ་མ་ཞུ་དེ་འདྲས་ཡོང་གི་འདུག་བ། དེ་ཡིན་ཙང་ཁྱེད་རང་ཚོ་རྒན་རབས་ཚོས་དཀའ་ལས་བརྒྱབ། ཁྱེད་རང་ཚོའི་མི་ཚེ་དེ་ནི་ ད་དོན་དང་ལྡན་པ་བྱུང་ཡོད་རེད་ལབ་ན་འགྲིག་གི་རེད་བསམ་གྱི་འདུག་ག་རེ་ཟེར་ན་མི་རབས་རྗེས་མ་དེ་གསོ་ཐུབ་ཡོད་རེད། གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་རེད། བོད་ནང་ཡོད་མཁན་ཚོས་བོད་མི་ཚོས་སོ་སོའི་སྲོག་བློས་བཏང་བྱས་འཐབ་རྩོད་མུ་མཐུད་ནས་བསྡད་བསྡད་ཡོད་རེད། རེད་བ། ད་ང་ཚོའི་མི་རབས་ཚོ་ཡིན་ནའི་མ་འོངས་པ་མི་རབས་དེ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ག་དུས་ཡིན་ནའི་ད་གཞོན་སྐྱེས་ཚོ་ལ་ཡང་ལས་རིམ་མང་ཞིག་བྱས། ད་རྒན་འཁོགས་ཚོས་ཀླད་པ་རྒྱུག་བཏང་ཡ་ཡོད་མ་རེད་བ། ད་ད་རང་རེད་བ། སྔོན་མ་ནས་གང་ཡིན་པ་ད་རང་ཡོད་པ་དེ་གའི་བལྟས་མེད་ལྷག་བསམ་རྣམ་དག་འདྲ་བོ་ཅིག་རེད། ད་ཁ་ཤས་ཁ་ཤས་སྤྱོད་པ་ལོག་མཁན་སྤྱི་ཚོགས་ག་བ་ཡིན་ནའི་ཡོད་རེད། ཅོག་དེ་རིགས་ཁ་ཤས་ཁ་ཤས་ཡོད་རེད། སྤྱོད་པ་ལོག་མཁན་དེ་འདྲ་ཏོག་ཙམ་ཡོད་རེད། དེ་མ་གཏོགས་གཅིག་གིས་ད་ཁྱོན་ཡོངས་ནས་བྱས་པ་ཡིན་ན་ང་ཚོ་ཡག་ཐག་ཆོད་འདྲ་བོ་ཞིག་རེད། སྤྱི་ཚོགས་གཞན་དང་མ་འདྲ་བ་ང་ཚོ་གཅིག་ང་ཚོའི་སྒྲིག་འཛུགས་ཆ་ལག་ཚང་བ་ཡོད་དེ་ངའི་བཙན་བྱོལ་གཞུང་གཅིག་ང་ཚོ་ནང་བཞིན་ཡོད་མ་རེད། དེ་ཡོང་ཡ་དེ་ག་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གིས་སྔ་ས་སྔ་ས་ནས་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས་འདུག་ཕྱིན་བྱུང་བ་རེད་བ། ད་ང་ཚོའི་མི་རབས་དེ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་80་འགྲོ་གི་ད་ལོ་དགུང་ལོ་90་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ད་དགུང་ལོ་110་ལྷག་བཞུགས་ཡ་གི་དགོངས་པ་ཡོད་རེད། ཡིན་ནའི་བླ་མ་དང་སློབ་མའི་གི་དམ་ཚིག་འདི་ཚོ་ཡག་པོ་མེད་ན་ཨ་ནི་བླ་མའི་སྐུ་ཚེ་ལ་གནོད་སྲིད་པ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་པ་དེ་རྟོགས་པའི་ཐོག་ནས་ཨ་ནི་ལས་ཀ་བྱེད་དགོས་པ་རེད། ད་ལྟ་ང་ཚོ་བཀའ་ཤག་ཡིན་པ་ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཙོ་བོ་ག་རེ་རེད་འདུག་དེ་གཙོ་བོ་གཞིར་བཞག་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་དང་། ཁྲིམས་དང་སྒྲིག་གཞི་དེ་ཚོའི་སྒྲོམ་གཞིའི་འོག་ནས་ང་ཚོ་ལས་ཀ་བྱེད་དགོས་པ་རེད་བ། འགན་འཁྱེར་བའི་སྐབས་དེ་ད་ལྟ་ཁྱེད་རང་ཚོ་འགན་འཛིན་ལྷན་ཚོགས་ནང་ལ་ཡོད་པ་ནང་བཞིན་བྱས་ནས་ད་ང་ཡི་ད་ལྟ་སྲིད་སྐྱོང་མིང་ཞིག་འཁྱེར་བསྡད་ཡོད་རེད་བ། མིང་འཁྱེར་དུས་ཙམ་པ་ལ་ཁོ་མིང་ཡོད་པ་ནང་བཞིན་བྱས་ནས་ལས་འགན་སྒྲུབ་ཐུབ་དགོས་རེད་མ་གཏོགས་ཅིག་ཁྱེད་རང་ཚོ་ང་སྲིད་སྐྱོང་རྐུབ་བཀྱག་དེ་སྒང་ལ་ཡར་བསྐྱལ་བྱས་ང་ཉལ་བསྡད་པས་འགྲིག་མ་རེད་བ། བྱས་ཙང་ད་ད་ལྟ་ག་ཚོད་ཐུབ་ཐུབ་འགྲོ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བྱིན་རླབས་ཡོད་རེད། ཨ་ནི་ལྷ་ཆོས་སྐྱོང་སྲུང་མ་ཚོའི་གྲོགས་འཕྲིན་ལས་ཡོད་ཟེར་ནས་གསུང་གི་འདུག་བ། ང་ཚོའི་མིའི་ངོས་ནས་ལས་ཀ་བྱེད་སྟངས་དེ་མ་འགྲིག་མ་ནོར་བ་བྱས་བྱས་ཧུར་ཐག་པ་ཐག་བྱས། ཐབས་ཇུས་དང་ལྡན་པ་ཀླད་པ་དཀྲུག་བྱས་བྱེད་དགོས་རེད་མ་གཏོགས་ཅིག་ད་ལྐུགས་པ་ཨུ་ཚུགས་བྱས་འགྲོ་ས་ཡོད་མ་རེད། དེང་སང་དུས་ཚོད་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་སློབ་སྦྱོང་བྱས་རག་བསྡད་ཡོད་རེད་བ། དེ་ཡིན་དུས་ད་ཀླད་པ་ཅིག་ཡོད་རེད། ཀླད་པ་དེ་དཀྲུག་བྱས་ཨ་ནི་ག་འདྲས་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད། འོ་འདུག་བཞིན་འགྲོ་དགོས་ཀྱི་ཡོད་རེད། ཨ་ནི་མི་རབས་གསར་པ་དེ་གས་དེ་ད་གང་ལྟར་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས། ད་རེ་བ་བཟང་ས་ནས་ལམ་སང་མ་འགྲུབ་པ་ཡིན་ན་གྲ་སྒྲིག་སྡུག་ས་ལོ་30 40 50་འགོར་བ་ཡིན་ནའི་ཨ་ནི་ང་ཚོ་ཞིག་འཐབ་རྩོད་འདི་མུ་མཐུད་ནས་གནས་ཐུབ་ཡས་ཅིག་སྒང་ལ་ང་ཚོ་འགྲོ་དགོས་ཀྱི་ཡོད་དུས། ད་ང་ཚོ་དེ་རྒྱ་གར་ལ་སྐྱེས་བཞག་པའི་མི་རབས་རེད་དེ། ད་ལྟ་སྤྱི་ཚོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་གི་ཐོག་ནས་ཨ་ནི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་ཕྱི་རྒྱལ་ལུང་པ་ལ་གནས་བསྡད་ཡོད་རེད་བ། ང་ཚོ་དེ་ནང་བཞིན་བྱས་ནས་རུག་རུག་བྱས་ནས་ཡོད་མ་རེད། འོ་འདུག་བྱས་ནས་ཡོད་དུས་ད་སྤྱི་ཚོགས་ཀྱི་འགྱུར་འགྲོས་ལ་དཔག་པའི་གི་ང་ཚོའི་གི་ད་མི་ཕྱི་རྒྱལ་འགྲོ་མཁན་ང་ཚོ་བཀག་ཤེས་ཀྱི་མ་རེད་ལ། བཀག་ཐུབ་ཡས་ཡོད་མ་རེད། བཀག་དགོས་ཡས་གི་ཡོད་མ་རེད། ཁོ་འགྲོ་མཁན་འགྲོ་བ་རེད། ལས་བྱེད་ཡིན་པ་ཡིན་ནའི་ཕྱི་རྒྱལ་འགྲོ་གི་ཡིན་རྩ་དགོངས་ཞུ་གི་ཡོད་ཟེར་ནས་ཁྱོན་ནས་རང་ཁྱོད་བསྡད་རོགས་བྱེད་ཟེར་ལབ་གི་མེད། ཁོ་འགྲོ་ཡས་ཐག་ཆོད་ཚར་དུས་ཙམ་པ་ལ་བསྡད་རོགས་བྱེད་ཟེར་ལབ་ནས་ཕན་གི་མ་རེད་བ། ཡིན་ངེས་ཆེ་ཁག་པོ་རེད། ཡིན་ན་ཡང་ཁོ་འདི་བ་ཉམས་མྱོང་བསགས་བཞག་པ་དེ་ཡང་རྩ་བ་ཉིད་ནས་བེད་མེད་ཆགས་ཀྱི་ཡོད་ཟེར་ནས་ལབ་ཐུབ་ཀྱི་མ་རེད། ཡང་ཕྱི་རྒྱལ་དུ་བ་ཕྱིན་ནས་བོད་རིགས་ཚོགས་པ་དང་དེ་ཚོ་རྒྱུན་ལས་ནང་ཕྱག་ལས་གནང་ནས་ཉམས་མྱོང་འདི་ག་དེ་བེད་སྤྱོད་ཅིག་ཏུ་ཡོང་གི་འདུག་བ། སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་དུས་ཨ་ནི་ལྷག་པར་དུ་གཞོན་སྐྱེས་དེ་ག་དེ་ད་ཕྱིའི་རྒྱལ་ཁབ་ནང་ལ་སྐྱེས་འཚར་ལོངས་བྱས། ཨ་ནི་ཁ་ཤས་ཁ་ཤས་སོ་སོའི་སྐད་ཡིག་མ་ཤེས་ཡང་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་དུས་ད་དེ་ག་དེ་ཚུར་རུག་རུག་བཟོས་བདག་པོ་བརྒྱབ། ཁ་འཐོར་བསྡད་པ་དེ་ག་དེ་དེ་བྱས་ནས་ང་ཚོའི་ཁྱེད་རང་ཚོ་ས་གནས་རེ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 ་ད་ལོ་ལྔ་ནང་ཐེངས་མ་གཉིས་གཉིས་བཅར་ཡ་དེ་ཚོ་སྒྲིག་འཛུགས་དང་མི་མང་བར་འབྲེལ་བ་ཡག་པོ་ཡོང་ཡག་གི་ཆེད་དུ་བཅར་གྱི་ཡོད་རེད། ཨ་ནི་སྒྲིག་འཛུགས་ལ་མི་མང་ཚད་ལྡན་ཡོད་པ་ཡིན་ན་སྒྲིག་འཛུགས་ཚད་ལྡན་ཡོང་གི་རེད། ཨ་ནི་མི་མང་ལ་སྒྲིག་འཛུགས་དེ་འདྲ་ཞིག་དགོས་ཀྱི་ཡོད་རེད། སྒྲིག་འཛུགས་དེ་འདྲ་ཞིག་ཡོད་པ་ཡིན་ན་སུ་ལ་དཀའ་ངལ་འཕྲད་པ་ཡིན་ནའི་སྤྱི་ཡོངས་ནས་ལྟ་མཁན་ཞིག་ཡོད་རེད། ཞུ་ས་ཞིག་ཡོད་རེད། སྒྲིག་འཛུགས་དེ་མེད་པ་ཡིན་ན་ནི་ཡོད་མ་རེད། ང་ཚོ་འཐབ་རྩོད་གང་ཡང་ཡོད་མ་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་སྐུ་ཚེ་གཅིག་རིང་ག་ལ་ཡང་སྐུ་ལས་བསྐྱོན་བཞག་པ་འདི་ག་ཚང་མ་ལོག་མེད་པ་ཆགས་འགྲོ་གི་རེད་བ། ད་ང་ཚོའི་མི་རབས་འདི་མེད་པ་བཟོ་མཁན་འདི་ཆགས་པ་ཡིན་ན་ད་འདི་ལས་ནག་ཉེས་ཆེ་བ་ཅིག་ང་ཚོ་ཡོང་ཡ་མེད་རེད་ད། བྱས་ཙང་ཚང་མ་ལོག་ཧ་རུ་བ་རུ་དེ་གཅིག་བཟོ་གྲྭ་ཡིན་པ་ཡིན་ནའི་བཟོ་གྲྭ་ཚགས་ཚུད་པོ་འདུག་ལབ་ན་ང་ཚོ་ཡིན་ནའི་བློ་བདེ་པོ་སེམས་སྐྱིད་པོ་རེད་བ། ཨ་ནི་དེ་བ་ཅིག་དཀའ་ངལ་མི་འདུག་ཚང་མ་ལོག་འགྲིག་བསྡད་ཤག་ལབ་ན་བློ་བདེ་པོ་འདྲ་ཞིག་འདུག་བ། ད་ས་གནས་ཆུང་ཆུང་ཅིག་ཡིན་པ་ཡིན་ནའི་དཀའ་ངལ་ཆུང་ཆུང་ཅིག་འཕྲད་ན་ཨ་ནི་ས་གནས་ནས་སེལ་མ་ཐུབ་ན་དེ་ནས་ཡར་སྒང་ལ་ཞུས་སྒང་ལ་ཞུས་དུས་ཚོད་བཏང་དགོས་འདུག་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་ཆེ་ཆུང་ལ་མ་ལྟོས་པའི་གི་ཆུ་ཚོད་ལ་མེད་ཡིན་ནའི་རེད། ཉི་མ་བཏང་དགོས་ཀྱི་ཡིན་ནའི་བཏང་དགོས་འདུག་ དེའི་དུས་ཚོད་འདི་ང་ཚོ་བོད་སྤྱི་པའི་རྩ་དོན་ལ་མི་གཞན་པར་འགྲེལ་བཤད་རྒྱག་པའི་དུས་ཚོད་བཏང་ཐུབ་པ་ཡིན་ན་དེ་ཕན་ཐོགས་ཆེ་ཡ་འདུག་འོ་དེ་འདྲའི་བསམ་བཏང་ཐུབ་པ་ཡིན་ན། ཨ་ནི་མི་མང་ཡོད་ས་ནས་ཕྱིན་ནས་དཀའ་ངལ་མེད་པ་བྱས་བྱས་གཞི་རིམ་ནས་ཕྱིན་ནས་ཡང་ཙོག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 ་འདུག་ཕྱིན་འགྲོ་ཐུབ་པ་ཡིན་ན། ད་ད་ལྟ་དེ་ལ་ཡ་ཅིག་འགོ་ཁྲིད་ཚད་ལྡན་ཡོད་ན་མེད་ན་བསམ་བསམ་འདྲ་ཞིག་འདུག་བཟོ་སྒྲིག་བཟོ་གྲྭ་ལ། བྱས་ཙང་འགན་འཛིན་ལྷན་ཚོགས་ཀྱི་ཅིག་སྒྲོམ་གཞི་དང་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཚོགས་ཡ་དང་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་གནང་ཡ་དང་དེ་ཚོ། འགན་འཛིན་ལྷན་ཚོགས་རེ་རེ་རེ་ཚོགས་ཚར་དུས་ཚང་མ་ཐག་གཅོད་གང་བྱུང་བ་དེ་གས་དེ་མི་མང་ལ་མར་གསལ་བསྒྲགས་བྱས། རེད་བ། གསལ་བསྒྲགས་བྱས་ཕྱི་གསལ་ནང་གསལ་ཆགས་འགྲོ་གི་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་བྱེད་དགོས་རེད་མ་གཏོགས། སྦུག་སྦུག་འདྲ་བོ་བཞག་ནས་ད་དེའི་རྒྱབ་ལོགས་ལ་ག་རེ་རེ་བྱས་ཡོད་ན་བསམ་ཨ་ལས་ཅིག་སྡུག་པའི་བསམ་བློ་དེ་ནས་གས་མེད་ནས། དོགས་པ་སྐྱེ་ཡ་ཅིག་ཆགས་ཡོང་གི་འདུག་ཨ། དོགས་པ་ལངས་ཡ་དེ་མིའི་སེམས་དེ་ཁྱད་མཚར་པོ་ཞེ་པོ་ཅིག་རེད། སེམས་ནང་ལོགས་ལ་དོགས་པ་འདྲ་པོ་ཅིག་ཤར་ཚར་ན། ཁོ་དེ་ལམ་སང་སྟོན་ཡ་ཁག་པོ་འདུག་ཨ། མི་གཞན་པ་ཅིག་གཅིག་བཤད་ཚར་ན་འདི་མ་རེད། གཞན་པ་ཅིག་གིས་ཞེ་པོ་ཅིག་ཞིབ་ཚགས་པོ་བྱས་ནས་ཡིད་ཆེས་པ་ཅིག་མ་ལབ་ན་ཁོ་ཀླད་པའི་ནང་བསྡད་བསྡད་ཀྱི་འདུག་བག་ཆགས་བཟོ་འདྲ་ཅིག་གནས་ཚུལ་ག་རེ་ཡིན་པ་ཡིན་ནའི་རེད། དེ་ཡིན་དུས་ད་ད་ལྟ་བར་དུ་ཧུར་ཐག་པ་དང་གནང་བ་རེད། ཆང་དམིགས་བསལ་གསུང་ཡ་གང་ཡང་མེད་ན། ཁོ་ཚོ་གདོང་པར་བལྟས་དུས་སེམས་པ་ཞེ་དྲག་བཤད་མེད་པ་བཟོ་འདྲ་ཞིག་ད། ད་ཉིན་གཞེས་ཉིན་ལས་ང་ཡོང་དུས་ཚང་མ་དེ་ནས་ཁོ་ཚོ་རྣམ་དག་འཐེན་གྱི་འདུག་དེ་ནས་ཁྱོད་ཚོ་རྦད་དེ་59 60་60་སྐབས་དེ་བ་ལ་ཡ་ལྷ་མོ་དེ་འདྲ་ཡོད་རེད་ཟེར་གྱི་འདུག་དེ་དུས་དེ་མི་མང་བའི་སྐབས་དང་ཅིག་གྲ་སྒྲིག་པའི་སྐབས་དེ་བ་ལ་ཚགས་ཚུད་པོ་ཡག་ཐག་ཆོད་ཡོད་རེད། ད་ཁོ་ཚོ་ཁ་ཤས་བརྗོད་ད་འདོད་སྙིང་རྗེ་ཞེས་ཡིན་གཅིག་མིན་གཅིག་བཏང་གི་རེད་ཁོ་ཚོ་རེད་བ། ཨ་ནི་སྒོར་གཞས་འདྲ་འཁྲབ་བྱས་ནས་གཟུགས་པོ་ལ་ཕན་པ་ཡོད་རེད་ཅིག་བྱས་ན། བ་ལྷག་དཀར་འདྲ་པོ་དེ་འདྲ་བྱས་བྱས་དེང་སང་ལྷག་དཀར་མང་པོ་བྱེད་ཀྱི་འདུག་བོད་པ་ཡོད་ས་ཚང་མ་ལོག་ལ། གཞས་ད་གཞོན་པ་དེ་འདྲ་ཞེ་དྲག་མེད་རེད། ཡ་ཡ། དེ་འདྲ་བྱེད་ག།